This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་2པའི་ཚེས་པ་10དང་། ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་26གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱ་ནག་གཞུང་གིས་བོད་པའི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་། རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་ཀྱི་ལམ་ནས་འདྲི་རྩད་བྱ་གི་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་མཇུག་བསྡོམས་ཀྱི་གནས་ཚུལ་ཟིག་ཡོད། མཇུག་ཏུ་ན་ནིང་གི་ཕྱི་ཟླ་6པའི་ནང་རྒྱལ་བ་རིན་པོ་ཆེ་ཡིས་ཨ་མེ་རི་ཁའི་མངའ་སྡེ་མེ་ནེ་སོ་ར་རུ་བོད་རིགས་ཚོ་ལ་བཀའ་སློབ་གནང་བ་ཁག་མུ་མཐུད་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། རྒྱ་ནག་གཞུང་གིས་བོད་པའི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་། རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མེད་ཡིག་རྒྱུགས་ཀྱི་ལམ་ནས་འདྲི་རྩད་བྱེད་བཞིན་པ་རེད། བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཕྱི་ཚེས་25གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་ཁྲིམས་སྐོར་གྱི་ཤེས་ཚད་ཀྱི་ཐོག་ལ་ཟླ་བ་འདིའི་ཚེས་21གི་ཉིན་ནས་ཡིག་རྒྱུགས་གཏོང་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་། རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ལ་ཚོད་ལྟ་བྱ་ཕྱིར་ཡིན་པ་དང་། གལ་ཏེ་བོད་པའི་དགེ་འདུན་པ་རྣམས་ཡིག་རྒྱུགས་དེ་དག་ལ་རྒྱུགས་མ་འཕྲོད་པའི་གནས་ཚུལ་གྱི་རིགས་བྱུང་ཚེ། རྗེས་འབྲས་གང་འདྲ་ཡོང་གི་ཡོད་མེད་སོགས་ཀྱི་གནས་ཚུལ་གསལ་ཁ་བཏོན་མེད་པ་རེད། རྒྱ་ནག་གཞུང་འབྲེལ་གསར་ལམ་ལྟར་ན། ཟླ་བ་འདིའི་ཚེས་21གི་ཉིན་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས། སེ་ར་དགོན་པ་གི་ནང་གི་དགེ་འདུན་པ་400ཙམ་ལ་ཡིག་རྒྱུགས་དེ་བཏང་ཡོད་པ་དང་། ཡིག་རྒྱུགས་དེའི་ནང་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཆོས་ལུགས་སོགས་ཀྱི་གནད་དོན་གྱི་སྒྲིག་གཞི་སྐོར་ཡིན་ཞིང་། གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་བོད་ཀྱི་དགོན་སྡེ་ཁག་གཞན་ལ་ཡང་དེ་དེ་བཞིན་གྱི་ཡིག་རྒྱུགས་མ་འོངས་པ་ལ་གང་མགྱོགས་གཏོང་འཆར་ཡོད་ལུགས་འཁོད་ཡོད་པ་རེད། སེ་ར་གི་དགོན་པ་གི་དགེ་འདུན་པ་ངག་དབང་ཟེར་བ་ཟིག་གིས་ཁྲིམས་གཞིའི་སྐོར་གྱི་ཤེས་ཡོན་གྱིས་རྒྱལ་ཞེན་ལྡན་པའི་དགེ་འདུན་པ་ཡག་པོ་ཞིག་བཟོས་པ་མ་ཟད། ཁོང་གི་སྤྱོད་ལམ་ལ་ཚད་གཞི་བཟོས་ནས་ནང་ཆོས་ཀྱི་བསླབ་བྱ་ཁག་ལ་བརྩི་བཀུར་ཡག་པོ་ཞུ་རྒྱུར་ཕན་ཐོགས་བྱུང་ཚུལ་དང་། ད་དུང་ཁོང་གིས་རྐུན་མ་གི་ལས་བྱས་པ་ཡིན་ན་དེ་ནི་ཁྲིམས་འགལ་ཡིན་པ་དང་། དགོན་པ་གི་ཁྲིམས་དང་ཡང་འགལ་བ་མ་ཟད། ནང་ཆོས་ཀྱི་བླང་དོར་གྱི་བསླབ་བྱ་དང་འགལ་བ་ཡིན་ཟེར། ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་སློབ་གྲྭ་ཆེན་མོ་གི་སློབ་དཔོན་ཞང་ཁུན་ཤིན་ཟེར་བ་ཞིག་གིས་ནང་པའི་ཆོས་པ་འགའ་ཤས་ཀྱིས་ཁྲིམས་འགལ་ནག་ཅན་གྱི་ལས་བྱེད་ཀྱི་ཡོད་པ་དང་། དེའི་རྒྱུ་མཚན་ནི་ཁོང་ཚོས་ཁྲིམས་གཏོར་བཤིག་བཏང་བའམ། ཡང་ན་རང་གི་བྱ་སྤྱོད་ཀྱི་རྗེས་འབྲས་ཅི་འདྲ་ཟིག་ཡོང་གི་ཡོད་མེད་མ་ཤེས་པའི་དབང་གིས་རེད་ཟེར། རྒྱ་གར་དང་བལ་པོ་གི་ནང་ང་གནས་མཇལ་ལ་ཡོང་མཁན་བོད་མི་རྣམས་བོད་ལ་ཕྱིར་ལོག་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་རྣམ་པའི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཏང་བ་དང་། བཙན་འཕྲོག་བྱས་པ། འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཧྥུ་རི་ཊི་བེ་ཊི་ཞེས་བོད་རང་བཙན་ལས་འགུལ་ཁང་གིས་ཟླ་བ་འདིའི་ཚེས་22གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གི་འབྲེལ་ཡོད་ཚན་པ་གིས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་རྩེ་མདོ་གི་ཁོངས་གཏོགས་ལྷོ་ཀོང་ས་ཁུལ་ནས་ཡིན་པ་རྒྱ་གར་དང་བལ་པོ་གི་ནང་ང་གནས་མཇལ་དུ་བསྐྱོད་པའི་རྗེས་སུ་རང་གི་ཕ་ཡུལ་དུ་ཕྱིར་ལོག་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་ཚོ་གི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཏང་སྟེ། ཁོང་རྣམས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཁོང་རྣམ་པ་གི་ཁོངས་ནས་བོད་མི་མི་གྲངས་60ཙམ་ལ་བསམ་བློ་གི་ལས་འགུལ་ཞེས་པ་སྤེལ་བཞིན་པ་དང་། ཁོང་རྣམས་ལ་ལས་བྱེད་པ་དང་དཔོན་རིགས་ཚོ་གི་ཉེས་རྡུང་སོགས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དང་། དེའི་རྗེས་སུ་ཁོང་རྣམས་ལ་བཙོན་འཇུག་གི་ཉེས་ཆད་ཀྱང་གཏོང་སྲིད་པ་རེད་འདུག། འདི་ལོ་གི་ཕྱི་ཟླ་དང་པོའི་ནང་རྒྱལ་བ་རིན་པོ་ཆེ་ཡིས་གནས་མཆོག་རྡོ་རྗེ་གདན་ལ་དད་ལྡན་ཕྱི་ནང་གི་མི་རིགས་ཁྲི་ཚོ་མང་བོ་ལ་གསུང་ཆོས་སྩོལ་གནང་མཛད་སྐབས། རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོས་རྡོ་རྗེ་གདན་ལ་ཏཱ་ལའི་བླ་མ་མཇལ་བར་འགྲོ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་ཕྱིར་ལོག་དགོས་པའི་དུས་བཀག་བཟོས་ནས། འདི་ལོ་གི་ཕྱི་ཟླ་དང་པོའི་ཟླ་དཀྱིལ་ཙམ་ལ་བརྡ་ཁྱབ་བཏང་ཡོད་པ་རེད། སྐབས་དེར་བོད་ནས་དད་ལྡན་བོད་མི་སྟོང་ཕྲག་མང་བོ་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་ཞུ་བར་ཆེད་བཅར་བྱས་ཡོད་པ་རེད། 2017གི་ལོ་ལ་ཡང་རྒྱལ་བ་རིན་པོ་ཆེ་ཡིས་གནས་མཆོག་རྡོ་རྗེ་གདན་ལ་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་སྩོལ་སྐབས། ལྷ་ཁོངས་ས་ཁུལ་ནས་ཆེད་བཅར་བྱས་པའི་བོད་མི་རྣམས་ཕྱིར་ལོག་གནང་སྐབས། བོད་མི་མི་གྲངས་70ཙམ་གྱི་ཕྱི་སྐྱོད་ལག་ཁྱེར་གཞུང་བཞེས་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། སྐབས་16པ་གི་བོད་མི་མང་སྤྱི་འཐུས་ཚོགས་དུས་ལྔ་པ་མཇུག་སྒྲིལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ། ཉེ་ལམ་སྤྱི་ཟླ་3པའི་ཚེས་པ་14ཉི་མ་ནས་འགོ་འཛུགས་གནང་སྟེ། གཙོ་ཆེར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡོད་ཅིང་། སྤྱི་ཚེས་24ཉི་མ་གྲོས་ཚོགས་ལས་རིམ་འདི་ཡོངས་སུ་མཇུག་བསྡོམས་གནང་སྐབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསལ་བཤད་ཀྱི་ནང་། སྤྱི་འཐུས་ཁག་ནས་དྲི་བ་གནང་བ་གཞིར་བཟུང་། ཐད་ཀར་ཞུས་ན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཁོང་རྒྱ་ནག་ལ་ཕེབས་ཡོད་དམ་མེད་ཟེར་བ་དེ། སྒེར་གྱི་གནད་དོན་ཟིག་ཆགས་ཡོང་གི་འདུག་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ། གྲོས་ཚོགས་ར་བའི་ནང་གླེང་སློང་མ་གནང་དགོས་པ་ཟིག་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་དང་མ་རེད་ཅེས་གསུངས་སོང་། ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་ལ་མ་ལྟོས་པ་གི་ཐོག་ནས། གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་རྩ་བ་ནས་འགྲོ་ཡོད་པ་མ་རེད། ཉེ་ཆར་ནས་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་བ་དེ། གོང་ས་མཆོག་རང་ནས་ཐུགས་ཐག་ཆོད་བཞག་པ་མ་གཏོགས་དེ་ལ་འབྲེལ་བ་མེད་པ་དང་། བཀའ་ཤག་གི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་བར་འབད་བརྩོན་གནང་བཞིན་པ་སོགས་གསལ་བཤད་དང་འབྲེལ། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་ན། དེ་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་པ་བཅས་གསལ་བཤད་གནང་སོང་། དེའི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་བཤད་ཕེབས་དོན། གང་ཟག་གཅིག་གཉིས་ལ་བརྟེན་ཞུ་གི་མེད། ད་སྤྱི་ཡོངས་ནས་འདི་བཀའ་ཤག་གི་ལངས་ཕྱོགས་འདི་དེ་སྔ་བཀའ་ཤག་ནས་གཏན་འབེབས་བྱས་བཞག་པ་ཞིག་རེད། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར། ཡིན་གཅིག་མིན་གཅིག་འདི་བོད་རྒྱ་འབྲེལ་མོལ་འདི་གཙོ་ཆེ་ཤོས་གོང་ས་མཆོག་ནས་དུས་རྟག་ཏུ་ཐུགས་སྣང་གནང་གི་ཡོད་རེད། དེ་སྔ་ཡང་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་ཡོད་རེད། འདི་ལ་ནི་འཇོན་རུང་མ་འཇོན་རུང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་འགན་འཁྱེར་བྱེད་འགྲོ་གི་ཡོད་རེད། དེ་ཆབ་སྲིད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད་ཞེས་བྱས་བསྐྱར་དུ་ད་ལན་གྲོས་ཚོགས་ར་བ་འདི་བརྒྱུད་ནས་ནན་པོ་བྱས་བྱས་ཞུ་ཡ་དེ་ཡིན། ཡང་བྱང་ཨ་མི་རི་ཁ་གི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་ནས་སྤྱི་འཐུས་ཁག་ནས་དྲི་བ་མང་པོ་བཏང་བར། བཀའ་ཤག་གིས་ཡིག་ངག་གཉིས་ཐོག་ནས་གསལ་བཤད་ཞུས་ཡོད་པས། སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་བཅས་ལ་གསལ་བོ་ཆགས་རེ་ཡོད་པ་གི་སྐོར་གསལ་བཤད་གནང་སོང་། ཨ་ནི་ག་རེ་གསལ་བཤད་ཞུ་ཡ་ཡོད་པ་ཡིན་ན་ཡང་ཞུས་པ་ཡིན། ཨ་ནི་འདི་བྱས་བྱས་ད་ཅིག་ས་ཡ་གཅིག་དང་འབུམ་ལྔ་དང་ད་ག་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་ནའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ན་ཡང་གསལ་པོ་ཆགས་པའི་རེ་བ་ཡོད། ཡང་བྱང་ཨ་མི་རི་ཁ་གི་དོན་གཅོད་འཕོ་འགྱུར་དང་འབྲེལ་དྲང་བདེན་ལ་རྒྱབ་སྐྱོར་ཟེར་བ་གི་མི་མང་ཁག་ཅིག་གིས། གྲོས་ཚོགས་སུ་ཞིབ་འཇུག་ཚོགས་ཆུང་འཛུགས་དགོས་པ་དང་། སྲིད་སྐྱོང་མཆོག་བཟང་སྤྱོད་ཀྱི་ཐོག་དགོངས་ཞུ་གནང་དགོས་པ་སོགས་ཉེན་གཏད་ལས་འགུལ་སྤེལ་གྱི་ཡོད་ན་ཡང་། གྲོས་ཚོགས་སུ་བཀའ་བསྡུར་གྱིས་ཞིབ་འཇུག་ཚོགས་ཆུང་འཛུགས་ཐུབ་མེད་སྟབས། ལས་འགུལ་བ་ཚོས་དེ་འབྲེལ་མ་འོངས་པར་དཀའ་རྙོག་དང་གནས་ཚུལ་ཅི་བྱུང་། བཀའ་སྤྱི་གཉིས་ཀ་ནས་འགན་འཁུར་དགོས་པ་གི་སྐོར་གསལ་བསྒྲགས་སྤེལ་སོང་། དེ་ལ་ལས་འགུལ་སྣེ་ཁྲིད་པ་འཕྲིན་ལས་སྐལ་བཟང་ནས་འགྲེལ་བརྗོད་གནང་དོན། འདི་ཡིན་དུས་ག་ལ་ད་མ་འོངས་པ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཡག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། སྡུག་ག་ཅིག་ཡོང་གི་ཡོད་པ་ཡིན་ནའི་རེད། འདི་འགན་འདི་100%་སྲིད་སྐྱོང་གཙོས་པའི་བཀའ་ཤག་ལ་ཡང་ཡོད། སྤྱི་འཐུས་གྲོས་ཚོགས་ལ་ཡོད་ཟེར་ལབ་ནས་ད་ད་རེས་དེ་ལ་ཡང་ཞུ་འདོད་བྱུང་སོང་། སྤྱི་འཐུས་གྲོས་ཚོགས་གྲོལ་རྗེས་སྤྱི་འཐུས་རྣམ་པ་14ཆེད་ཕེབས་ཀྱིས་ལས་འགུལ་བ་ཚོར་ཐུག་འཕྲད་གནང་ཡོད་ཅིང་། བཀའ་ཤག་གིས་ཀྱང་པར་བ་དང་གསར་འགོད་པ་སོགས་མེད་པ་གི་ཐོག་ནས། ལས་འགུལ་སྣེ་ཁྲིད་པ་ཚོར་ཐུག་རྒྱུར་འབད་བརྩོན་གནང་ཡོད་ན་ཡང་། མཐའ་མ་ལས་འགུལ་བ་ཚོ་དང་བཀའ་ཤག་གི་བར་དགོངས་ཚུལ་མ་མཐུན་པ་གི་དབང་གིས། དངོས་སུ་མཇལ་འཕྲད་གནང་ཐུབ་མེད་པ་རེད། གཞན་ཡང་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ཀྱི་སྐབས། བོད་ཀྱི་འཐབ་རྩོད་ནུས་པ་ཆེ་རུ་གཏོང་ཐུབ་པ་དང་དམིགས་ཚད་ཟིན་ཐུབ་དགོས་གལ་ཆེ་བ་གི་སྐོར་གསུངས་སོང་ལ། དེ་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ད་འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ནུས་པ་འདི་ད་ཆེ་རུ་གཏོང་ཐུབ་ཡ་དང་། ཨ་ནི་དམིགས་ཚད་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ག་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ནས་ཀྱང་ནི་ཐུགས་སྣང་དང་དེ་ལ་གཞོགས་འདེགས་ཞུ་ཐུབ་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ལན་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་རྩིས་ལོ་2018་དང་19་ལ། ཡོངས་འཆར་རྒྱ་གར་སྒོར་མོ་ས་ཡ་2667་330་ལྷག་དང་། འགྲོ་འཆར་ས་ཡ་2652་50000་ལྷག་གཏན་འབེབས་བྱུང་ཡོད་འདུག་དེ་ལྟར་ད་ལན་གྱི་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནད་དོན། ཆོས་དང་རིག་གཞུང་སྐད་ཡིག་གི་རང་དབང་བཅས་ཀྱི་ཐད། སྔར་ལྷག་ཡར་རྒྱས་ཀྱི་བགྲོ་གླེང་རྣམ་པ་ཐོན་ཡོད་པ་དང་། ཡང་སྤྱི་འཐུས་སྒེར་ཕན་ཚུན་གྱི་བར་ཟུར་ཟ་དང་ཚིག་མཚོན་འདེབས་རེས་སོགས་ཅུང་ཛ་དྲག་དང་བགྲོ་གླེང་རྣོ་ངར་ལྡན་པ་བྱུང་ཡོད་པ་གི་སྐོར། མི་མང་དང་སྤྱི་འཐུས་རྣམ་པ་བཅས་ཀྱི་ནང་དགོངས་ཚུལ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཞི་ཅིན་ཕིང་གིས་དབུ་ཁྲིད་པའི་དུས་རབས་གསར་པ་གི་རྒྱ་ནག་གི་འགོ་ཁྲིད་བསྐྱར་སྒྲིག་ཅེས་པའི་དཔྱད་རྩོམ་ཟིག་བོད་བསྒྱུར་གྱིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། བདུན་ཕྲག་འདིའི་ཨེ་ཤེ་ཡ་གསར་ལམ་གྱི་སྟེང་ཝང་ཞང་ཝེ་ཟེར་བ་ཟིག་གིས་དཔྱད་བརྗོད་རྩོམ་ཡིག་ཟིག་བྲིས་པའི་ནང་། རྒྱ་ནག་གི་ཆེས་མཐོའི་ཆབ་སྲིད་རྒྱུན་ལས་ཀྱི་མི་སྣ་དག་འདེམས་སྒྲུག་བྱེད་བཞིན་པ་དེ། ཞི་ཅིན་ཕིང་གིས་མ་འོངས་ལོ་འགའ་ཤས་ཀྱི་ཆབ་སྲིད་དབང་ཤུགས་ཀྱི་མཐའ་མ་གི་ཚོད་ལྟ་བྱས་ཟིན་པ་ཞིག་རེད་ལ། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་19པ་གི་གོ་སྐབས་དང་བསྟུན་ནས། དུས་ཡུན་ཆུ་ཚོད་3དང་ཕྱེད་ཀ་ཙམ་གྱི་རིང་གི་གཏམ་བཤད་གནང་བའི་ནང་། འབྱུང་འགྱུར་རྒྱ་ནག་གི་ལོ་ངོ་30གི་འཕེལ་རྒྱས་དང་འབྲེལ་བའི་ཁ་ཕྱོགས་གཏན་འབེབས་དང་སྦྲགས། དུས་རབས་འདིའི་དུས་དཀྱིལ་དུ་རྒྱ་ནག་འདི་བཞིན་དེང་རབས་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཏུ་འགྱུར་རྒྱུ་ཡིན་ཚུལ་གསུངས་ཡོད་པ་རེད། གཏམ་བཤད་རིང་མོ་དེའི་ནང་རྒྱ་ནག་ལ་འཕྲད་བཞིན་པའི་གནད་དོན་གྱི་ཕྱོགས་ཡོངས་ཏེ། ཆབ་སྲིད་ནས་དཔལ་འབྱོར་དང་། ཧོང་ཀོང་དང་ཐེ་ཝན་ནས་ཕྱི་ཕྱོགས་ཀྱི་འབྲེལ་བའི་སྐོར་ནས་ཁྲིད་དེ། གནད་དོན་ཆེ་མ་ཆུང་གསུམ་གང་ཞིག་ཡིན་ན་ར། གུང་ཁྲན་ཏང་གི་ཐག་གཅོད་དང་དབང་ཤུགས་ཀྱི་འོག་ཏུ་ཚུད་དགོས་པའི་ཚུལ་བསྟན་ཡོད་པ་དང་ཆབས་ཅིག་གུང་ཁྲན་ཏང་གི་གཅིག་སྡུད་དབང་འཛིན་གྱི་འོག་མི་དམངས་ཀྱི་འཚོ་བ་ཡར་རྒྱས་འབྱུང་ཐབས་སུ་སྒོ་གང་ས་ནས་འབད་བརྩོན་གནང་རྒྱུའི་བརྡ་བསྟན་ཡོད་ཚུལ་སོགས་བྲིས་ཡོད་པ་རེད། ཡང་ཧྥ་རན་སི་གི་དུས་ཚོད་24ཞེས་པའི་བརྙན་འཕྲིན་གྱི་ལས་རིམ་གྱི་སྟེང་དཔྱད་བརྗོད་པ་གཞན་ཞིག་གིས། The most powerful man in China since the death of Mao Zedong, in fact. He controls the party, he controls the state, the key body, the standing committee, just seven members. He's cemented his power. ཁོང་ནི་མའོ་ཙེ་ཏུང་འདས་གྲོངས་ཕྱིན་པའི་རྗེས། རྒྱ་ནག་གི་ཆེས་མཐོའི་དབང་ཤུགས་ལྡན་པའི་མི་དེ་རེད་ལ། ཁོས་དམག་མི་དང་སྲིད་གཞུང་གཉིས་ཀ་སྟངས་འཛིན་བྱས་ནས་ཡོད་ཟེར། ཞི་ཅིན་ཕིང་གིས་སྐབས་གཉིས་པ་གི་རྒྱ་ནག་གི་ཏང་དང་སྲིད་གཞུང་གི་འགོ་ཁྲིད་པའི་སྐབས་དང་བསྟུན་ནས། རང་ཉིད་ཀྱི་ཆབ་སྲིད་དབང་ཤུགས་མུ་མཐུད་ནས་གནས་ཐུབ་པའི་ཆེད་དུ། རྒྱལ་ཁབ་ཀྱི་ཀྲུའུ་ཞིའི་གོ་གནས་དེ་སྐབས་གཉིས་ཀྱི་རྗེས་ནས་ད་དུང་ཡང་ཕར་འགྱངས་བྱེད་པའི་བསམ་བློ་གི་ཕུགས་ཀྱི་རེ་བ་མངོན་འགྱུར་བྱུང་བ་དེ། ཁོང་ཚེ་གང་གི་རྒྱ་ནག་གི་འགོ་ཁྲིད་ཆགས་རྒྱུ་ཡིན་ཚུལ་གསར་ལམ་ཁག་ཏུ་གནས་ཚུལ་ཁྱབ་བཞིན་པ་ཙམ་དུ་མ་ཟད། སྤྱི་ཚོགས་དྲ་ལམ་ཁག་ཏུ་ཞི་ཅིན་ཕིང་ཚེ་གང་གི་རྒྱ་ནག་གི་དབུ་ཁྲིད་བྱེད་པར་ངོ་རྒོལ་གྱི་རྣམ་འགྱུར་འདྲ་མིན་སྣ་ཚོགས་བྱུང་ཡོད་པ་རེད། བྱང་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཐེ་ཝན་དུ་མི་རིགས་མང་བའི་རང་དབང་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཞེས་པ་སྐོང་ཚོགས་བྱས་ཡོད་པ་རེད། འདི་གའི་རྒྱ་སྐད་སྡེ་ཚན་གྱིས་ཕྱི་ཚེས་25གི་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། ཐེ་ཝན་གྱི་རྒྱལ་ས་ཐེ་པེ་རུ་མི་རིགས་མང་བའི་རང་དབང་གི་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཞེས་པའི་ཐོག་ཤིན་ཅང་ཡུ་གུར་གྱི་འཐུས་མི་ཨབ་དུ་ལ་ཡིས། རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་དུ་མི་རིགས་རྩ་བརླག་དང་མི་རིགས་འདྲེས་འགྱུར་གྱི་སྲིད་ཇུས་ལག་བསྟར་བྱས་ཏེ། ཉེ་བའི་ལོ་གཅིག་གི་ནང་ཡུ་གུར་བ་མི་ཁྲི་20ལྷག་ལ་བཙོན་ཁང་དུ་བཙན་ཤེད་ཀྱིས་བསམ་བློ་གཙང་བཀྲུས་ཟེར་བ་བྱས་པ་མ་ཟད། ཡུ་གུར་གྱི་མི་འཇིགས་སྐུལ་དྲག་སྤྱོད་པ་ལ་རྡུང་རྡེག་གཏོང་ས་གི་དམིགས་འབེན་ལ་བཞག་སྟེ། ཤར་ཏུར་ཀི་སི་ཐན་ལ་བཙན་གནོན་དམ་དྲག་བྱས་པ་དེ་འཛམ་གླིང་དམག་ཆེན་གཉིས་པ་ལས་བརྒལ་ཡོད་པ་རེད་ཅེས་དང་། ཡུ་གུར་མི་རིགས་ཀྱི་གཙོ་འཛིན་ར་བི་ཡ་ཁ་དྲར་གྱི་དམིགས་བསལ་སྐུ་ཚབ་ཨབ་དུ་ལ་ཡིས་མུ་མཐུད་བཤད་པར། རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་གི་ས་ཆ་བཙན་བཟུང་བྱས་པ་དང་། ཡུ་གུར་མི་རིགས་འཕེལ་རྒྱས་ལ་ཚད་བཀག་བཟོས་པ། རྒྱ་ནག་ནང་གི་ཨེ་ཙི་ནད་པ་དང་ནག་ཅན་པ་ཤིན་ཅང་དུ་བསྐྱལ་བ། ཡུ་གུར་གྱི་སྐད་ཡིག་བེད་སྤྱོད་བཀག་སྡོམ། ཁ་ཆེའི་ཆོས་ལུགས་བྱེད་མ་བཅུག་པ། ཡུ་གུར་གྱི་མི་འབོར་ཁྲི་7000ཡོད་པ་ནས་ད་ལྟ་ཁྲི་2000ཙམ་མ་གཏོགས་ལྷག་མེད་པ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཟླ་བ་ཚེ་རིང་གིས། དེ་སྔ་ཐེ་ཝན་གྱི་སྲིད་འཛིན་ཅང་ཅེ་ཧྲི་ཡིས་བོད་ཀྱི་སྤུན་ཟླ་མི་རིགས་ལ་ཡི་གེ་སྤྲིངས་པའི་ནང་། བོད་མིས་འགོག་རྒོལ་བྱས་པ་དེར་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་ཡོད་ལུགས་བྲིས་ཡོད་པ་རེད། སྐབས་དེ་དུས་བོད་གཞུང་གིས་གསལ་བསྒྲགས་སྤེལ་ནས། གུང་ཁྲན་ཏང་ཡག་པོ་ཡོད་མེད་དེ་རྒྱ་མིའི་འདེམས་ཀ་ཞིག་ཡིན་ཞིང་། བོད་མི་ཚོས་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་མེད་པར། རྒྱ་ནག་གཞུང་གིས་བོད་ལ་བཙན་བཟུང་བྱས་པར་ངོ་རྒོལ་བྱས་པ་ཞིག་ཡིན་པས། མི་རིགས་རང་སྐྱོང་གི་འཐབ་རྩོད་ཅིག་ཡིན་པ་ལས། འདུ་ཤེས་འཛིན་སྟངས་ཀྱི་འཐབ་རྩོད་ཅིག་མ་རེད། ད་ལྟ་དུས་བབ་མི་འདྲ་བས། དམངས་གཙོ་དོན་གཉེར་བ་དང་རིག་གནས་པ་མང་བོ་ཚུད་པའི་རྒྱ་ནག་པ་མང་བོས་བོད་ཀྱི་གནད་དོན་ཤེས་རྟོགས་གསལ་བོ་ཐུབ་ཀྱི་ཡོད། བོད་མིས་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་གི་འོག་ཏུ་མིང་དོན་མཚུངས་པའི་རང་སྐྱོང་ཡོང་བའི་འབད་བརྩོན་བྱ་གི་ཡོད་ལུགས་སོགས་འགྲེལ་བརྗོད་གནང་ཡོད་པ་དང་། ད་དུང་གླེང་སྟེགས་དེའི་ཐོག་སོག་པོ་གི་འཐུས་མི་སོགས་ཀྱིས་གཏམ་བཤད་གནང་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕི་ཡིས་ཨ་མེ་རི་ཀའི་དཔོན་རིགས་མཐོ་གྲས་ཐེ་ཝན་དུ་འགྲོ་འོང་གི་ཁྲིམས་ལུགས་གཏན་འབེབས་གནང་བ་དང་། ཨ་མེ་རི་ཀའི་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་ཨ་ལེག་སི་ཝང་གཟའ་མིག་དམར་གྱི་ཉིན་ཐེ་ཝན་དུ་ཕེབས་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གི་འབྲེལ་བ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། སྐུ་ཞབས་ཨ་ལེག་སི་ཝང་ནི་སྲིད་འཛིན་ཁྲོམ་ཕི་ཡིས་དབུ་ཁྲིད་པའི་གཞུང་གི་མཐོ་རིམ་དཔོན་རིགས་ཤིག་ཐེ་ཝན་ནང་བསྐྱོད་པ་ཐོག་ཐོག་མ་དེ་ཡིན་ཞིང་། རྒྱ་ནག་གཞུང་གིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ཞི་དྲག་གང་རུང་གི་ཐོག་ནས་བཤད་དགོས་ཀྱང་། ཐེ་ཝན་རྒྱ་ནག་དང་མཉམ་དུ་ཟླ་སྒྲིལ་གཏོང་རྒྱུ་ཡིན་ལུགས་བཤད་བཞིན་པ་རེད། དེ་བཞིན་གཟའ་མིག་དམར་གྱི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གལ་སྲིད་ཐེ་ཝན་གྱིས་ཁ་བྲལ་གྱི་ལས་འགུལ་རྩོམ་རྩིས་བྱས་པ་ཡིན་ན། ལོ་རྒྱུས་ཀྱི་ཉེས་ཆད་ཕོག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། ན་ནིང་གི་ཕྱི་ཟླ་6་པའི་ནང་རྒྱལ་བ་རིན་པོ་ཆེ་ཡིས་ཨ་མི་རི་ཀའི་མངའ་སྡེ་མེ་ནེ་སོ་ཊ་རུ་བོད་རིགས་ཚོ་ལ་བཀའ་སློབ་སྩལ་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་6་པའི་ཚེས་24་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཨ་རིའི་ནང་གི་མེ་ནེ་སོ་ཊ་ཞེས་པའི་མངའ་ཁུལ་དུ་གནས་སྡོད་བྱེད་པའི་བོད་རིགས་མི་མང་ལ་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་12་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ད་ལྟ་སྙན་སྒྲོན་ཞུ་བཞིན་པའི་ཚན་པ་འདིའི་ནང་དུ། མགོན་པོ་མཆོག་གང་ཉིད་ཀྱིས་སྐུའི་འཕྲོད་བཞེས་ཀྱི་སྐོར་མི་མང་ལ་གསལ་སྟོན་མཛད་པ་དང་། བོད་མི་སྤྱིའི་འོས་འགན་དང་། འབྱུང་འགྱུར་ང་ཚོའི་གནས་སྟངས་ཅི་འདྲ་ཆགས་རྒྱུ་ལ་ཚོད་བགམ་གྱི་སྒོ་ནས། བོད་རིགས་མི་མང་གི་སེམས་ཕངས་གོང་དུ་གཏད་པ་བཅས་ཚན་པ་དུ་མས་གྲུབ་པ་ཞིག་ཡིན། ཁོང་གིས། འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས་ན། མི་ཞིག་ལོ་རྒན་80་བརྒལ་ནས་ཡོང་སྐབས། དྲན་པ་དང་རིག་པ་མི་གསལ་བའི་ཅུང་ལྡབ་ལྡིབ་ཀྱི་སྐྱོན་ཞིག་ཡོང་གི་ཡོད་ན་ཡང་། ཁོང་ཉིད་དགུང་གྲངས་80་བརྒལ་ཡོད་ན་ཡང་། དྲན་པ་མི་གསལ་བའི་དཀའ་ངལ་ཅུང་ཟད་ཀྱང་མེད་པར། ཁོང་གི་ཐུགས་ཁམས་གསལ་ཐིང་ཐིང་ཡོད་པ་ཞལ་རྩེད་དང་སྦྲགས་ནས་གསལ་བོར་གསུངས་ཡོད་པ་དང་། ལོ་ངོ་དུ་མའི་ཡར་སྔོན་ནས། ཁོང་ཉིད་ས་ཁུལ་དེར་ཡོད་པའི་མེ་ཡོར་སྨན་ཁང་དུ་ཕེབས་ནས་འཆར་ཅན་གྱི་བརྟག་དཔྱད་གནང་གི་ཡོད་ལ། ལོ་ངོ་གཉིས་ཙམ་གྱི་གོང་རོལ་དུ། སྨན་ཁང་དེས་ཁོང་ཉིད་ཀྱི་ལྒང་པའི་ནང་གི་རྨེན་བུ་ལ་སྐྲན་ནད་ཀྱི་རྟགས་མཚན་ཞིག་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དགུང་ནའི་བབ་ཀྱིས་གཤག་བཅོས་མ་བྱས་པར་སྨན་བཅོས་ཀྱི་ཐབས་ལམ་གཞན་པ་བསྟེན་པས། ད་ལྟ་ན་ཚ་དེའི་རྗེས་ཤུལ་ཙམ་ཡང་ལྷག་ལུས་བྱུང་མེད་པ་གསལ་བོར་གྱུར་ཡོད་པས། མི་མང་གིས་སེམས་ཁྲལ་མི་དགོས་པར། བློ་བདེ་སེམས་སྐྱིད་ཀྱི་ངང་གནས་ཆོག་པའི་དབུགས་དབྱུང་ལམ་སྟོན་མཛད་ཡོད། དེ་ནས་མགོན་པོ་མཆོག་གིས། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ན་གནས་སྡོད་བྱེད་པའི་བོད་མི་རྣམས་ནི། གནས་ཡུལ་རྒྱལ་ཁབ་དེ་དག་གི་དམངས་གཙོ་དང་རང་དབང་གི་འཚོ་བར་ལོངས་སུ་སྤྱོད་ཐུབ་ཀྱི་ཡོད་ན་ཡང་། བོད་ནང་གི་རྒྱ་ཆེའི་མི་མང་རྣམས་ཀྱིས་ཕྱོགས་མང་པོ་ནས་རང་དབང་གི་འཚོ་གནས་ལ་རོལ་རྒྱུའི་གོ་སྐབས་རག་གི་མེད་པའི་དབང་གིས། ཕྱི་ཡུལ་གྱི་བོད་མི་ཚོས་བོད་ནང་གི་རྒྱ་ཆེའི་མི་མང་གི་མགྲིན་ཚབ་བྱེད་རྒྱུ་ནི། ནམ་ཡང་བརྗེད་མི་རུང་བའི་དོན་དག་དེ་ཡིན། བོད་མི་སུ་ཞིག་ལ་འདོད་མོས་ཡོད་མེད་ལ་ལྟོས་པ་མེད་པར། ཇི་སྲིད་ནམ་གནས་ཀྱི་བར་དུ། བོད་མིའི་ཤ་ཁྲག་རུས་གསུམ་གྱི་ཕུང་པོ་འདི་ཉིད་འདོར་ཐབས་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་པས། ཉི་མ་རེ་རེའི་འཚོ་བའི་ནང་དུ་ཡང་། ཐོག་མར་རང་ཉིད་བོད་མི་ཞིག་ཡིན་པ་བརྗེད་ན་མི་འགྲིག་པ་དང་། ལྷག་པར་དུ་རང་ངོས་ནས་བོད་མི་རིགས་ཀྱི་ཆེ་མཐོང་དང་མཚན་སྙན་ལ་རྒྱ་གོང་མཐོར་འགྲོ་ཐབས་ལ་འབད་བརྩོན་བྱེད་དགོས་པ་ལས། བོད་མིའི་མཚན་སྙན་ལ་གནོད་པའི་ལས་ཀ་མི་རྩོམ་རྒྱུའི་དམ་བཅའ་སེམས་ལ་ཉར་རྒྱུ་དེ་ཤིན་ཏུ་གལ་འགངས་ལྡན་པ་ཞིག་ཡིན། ཨ་ནི་ད་ནི་ཉེ་ཆར་ང་ཕ་གི་མེ་ཡོ་ད་དེ་ཁྱིམ་མཚེས་རེད། ཕ་གི་རོ་ཅེ་སི་ཊར་མེ་ཡོ་ཧོ་སི་པི་ཊལ་ཡ་ད་ཧ་ལམ་ལོ་11 12་ཕྱིན་པ་རེད། ང་བརྟག་དཔྱད་བྱེད་ཀྱི་ཡོད་རེད། དུས་དེ་དུས་ལ་ཟླ་བ་6་གི་མཚམས་གཅིག་ལྡི་ལིར་བརྟག་དཔྱད་བྱས། ཡང་ཟླ་6་མཚམས་གཅིག་དེའི་ཐུག་ཡོང་ཞེས་བརྟག་དཔྱད་བྱེད་བསྡད་ཀྱི་ཡོད། ད་ནི་ཕ་གི་བརྟག་དཔྱད་བྱས་ནས་ཨ་ནི་ད་ལོ་2་གོང་ལ་ཡ་དེ་ལྒང་པའི་དུ་བ་དེ་ལ་དེ་ཞོར་རེད། ད་རྨེན་བུ་ཟེར་ཅིག་དེ་ཡ་ཅིག་ཀན་སར་རྟགས་རུ་ཁྱབ་ཅིག་འདུག་སྤྱིར་བཏང་ལོ་60་ཡན་གྱི་མི་མང་པོ་ཡོང་གི་རེད་ས། ཨ་ནི་གཤག་བཅོས་བྱས་ལས་སླ་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ང་ལོ་དེ་80་ལ་སླེབས་ཡོད་པ་ཡིན་དུས་ཙང་ནས་གཤག་བཅོས་བྱས་ཏེ་ཏོག་ཙམ་དེ་ཡོད་རེད། ཟུར་ཕོག་ཡོང་ཡག་གི་ཉེན་ཁ་ཏོག་ཙམ་ཡོད་རེད། ཨ་ནི་ཅིག་གི་གློག་བཏང་ཡག་ཅིག་རེ་རེ་བཞིན་དེ་འདྲས་ཀྱི་བརྟག་དཔྱད་སྨན་བཅོས་བྱས་པ་རེད། ད་ཟླ་ཉིན་འདུག་བྱས་པ་རེད། ད་ཁ་སང་ཕ་གི་བརྟག་དཔྱད་བྱེད་དུས་ཤུལ་ཁོ་ར་ཁྱོན་ནས་མི་འདུག་ས། ཡག་པོ་ཞེ་དྲག་འདུག་ས། ཤེས་སོང་ཨ། དེ་དང་། དེ་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་སྡོད་ཨ། ཤེས་སོང་ཨ། ཨེ་ད། བོད་པའི་ཚབ་བྱེད་དགོས་རེད། ད་བོད་རྒྱ་ཆེ་མི་མང་རང་དབང་མེད་པ་ཅིག་བསྡད་དེ་ཡོད་རེད། ད་ང་ཚོ་དེ་རང་དབང་ལུང་པའི་ནང་སླེབས་དེ་ཡོད་རེད། བོད་པ་སུ་སུ་ཡིན་ནའི་ས་ཁུལ་ག་པར་ཡོད་པ་ཡིན་ནའི་མ་ཤི་བར་དུ་བོད་པའི་ཤ་རུས་ཀྱི་ཕུང་པོ་འདི་ བྲལ་ཐུབ་ཡ་ཡོད་མ་རེད། ཇི་སྲིད་བོད་པའི་ཤ་རུས་ཀྱི་ཕུང་པོ་འདི་ཡོད་པའི་རིང་འདི་ལ་བོད་པ་ཡིན་བསམ་པའི་འདུ་ཤེས་འདིའི་ཐོག་ནས་བོད་མི་རིགས་ཀྱི་མཚན་ལ་གོང་འཕེལ་ཡོང་ཡ། བོད་མི་རིགས་ཀྱི་མཚན་ཤས་འགྲོ་ཡ་ཅིག་ངས་ནམ་ཡང་བྱེད་ཀྱི་མེད་བསམ་པ་ཅིག་ཁྱེད་རང་ཚོ་ག་པར་ཡོད་ནའི་འདི་བསམ་བློ་གཏོང་ཨ། ཧུར་ཐག་བྱེད་ཨ། ཤེས་སོང་ཨ། ཨེ་རེད། གང་ལྟར་དུས་ཀྱི་འགྱུར་བ་ཏན་ཏན་ཡོང་བསྡད་ཀྱི་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཞིག་འདུག་ཧ་ལམ་བདུན་ཕྲག་རེ་རེ་ནང་ལ་རྡ་རམ་ས་ལ་རྒྱ་ནག་ནས་ནང་པ་ཡོང་བསྡད་པ་དང་ཡང་ནང་པ་དང་ནང་པ་མིན་པ་དེ་འདྲའི་བྱས་ནས་རྒྱ་ནག་ནས་ཡོང་བསྡད་མཁན་ཧ་ལམ་མི་གཅིག་གིས་15་20་ཆ་ཚང་ཞིག་ཡོང་གི་འདུག་ཞེ་པོ་ཅིག་དགའ་པོ་བྱེད་ཀྱི། མང་ཆེ་མིག་ཆུ་བཏང་བྱས་ཞེ་པོ་ཅིག་བྱེད་ཀྱི། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་གཉིས་ཀྱི་བར་འདུམ་ན་ཡོད་པའི་དཀའ་ངལ་དེ་ཚོ་ལ་རིམ་གྱིས་འགྱུར་བ་འགྲོ་ངེས་ཡིན་པ་སྟེ། དཔེ་མཚོན་ཞིག་དྲངས་ཏེ་བཤད་ན། ཉེ་དུས་ཀྱི་ལོ་རབས་གཅིག་གཉིས་ཀྱི་ནང་དུ་རྒྱ་ནག་སྐམ་ས་ཆེན་པོར་སྡོད་པའི་རྒྱ་རིགས་མི་མང་ལ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་སྟེ། དུས་ཡུན་ཐུང་བའི་ནང་རྒྱ་རིགས་ནང་པའི་གྲངས་འབོར་ལྡབ་འགྱུར་གྱིས་འཕེལ་གྱི་ཡོད་པ་དང་། དེའི་ནང་དུ་བོད་བརྒྱུད་ནང་བསྟན་ལ་དགའ་མོས་བྱེད་མཁན་ཀྱང་ཧ་ཅང་འཕེལ་རྒྱས་སུ་འགྲོ་བཞིན་ཡོད་པ་དང་། འདས་པའི་ལོ་ངོ་15་ཡས་མས་ཀྱི་ནང་དུ་བདུན་ཕྲག་རེ་རེ་བཞིན་རྒྱ་ནག་སྐམ་ས་ཆེན་པོ་ནས་བཞུགས་སྒར་རྡ་རམ་ས་ལ་ལ་བཅར་མཁན་གྱི་རྒྱ་རིགས་རྒྱུན་ཆད་མེད་པ་དང་། དེ་དག་གི་ནང་དུ་ནང་པའི་ཆོས་ལུགས་པ་ཡོད་པ་དང་ཆོས་ལུགས་པ་མ་ཡིན་པ་དང་ལས་བྱེད་པ་དང་ལས་བྱེད་པ་ཟུར་པ། དམག་མི་ཟུར་པ། ཐ་ན་གུང་ཁྲན་ཏང་མི་བཅས་འདུས་པའི་ལས་རིགས་ཁག་གི་མི་གྲངས་མང་པོ་ཞིག་རྒྱུན་ཆད་མེད་པར་སྐུ་མདུན་ལ་བཅར་གྱི་ཡོད་པ་དང་། ཁོང་ཚོ་ཕལ་ཆེར་གྱིས་མིག་ནས་མཆི་མ་འདོན་བཞིན་རྒྱལ་བ་རིན་པོ་ཆེ་ལ་ཞུ་རྒྱུའི་རེ་བ་ཉག་གཅིག་ཡོད་པ་ནི། ཁོང་ཉིད་གང་མགྱོགས་ཀྱི་ངང་ཕ་ཡུལ་དུ་ཕྱིར་ཕེབས་གནང་སྟེ། ད་ལྟའི་རྒྱ་ནག་གི་མི་ཆོས་རྩ་བྲལ་དུ་སོང་བའི་སྤྱི་ཚོགས་ལ་ཡ་རབས་བཟང་སྤྱོད་དང་། མི་ཆོས་རིང་ལུགས་སླར་གསོ་གནང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པ་དེ་ཡིན། ང་ཚོའི་སྤྱི་ཚོགས་ཁྲོད་ཀྱི་མི་ལ་ལ་ཞིག་གིས་ནི། རྒྱལ་སྤྱིའི་ཐོག་གི་རྒྱལ་བ་རིན་པོ་ཆེའི་སྐུ་སྒེར་གྱི་མཚན་སྙན་ཆེན་པོ་ཆགས་པ་དེས་བོད་དོན་ལ་ཕན་ཐོགས་མི་འདུག་ཟེར་བ་དང་། ད་ལྟའི་རྒྱ་ནག་གི་ནང་དུ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ཧ་ཅང་འཕེལ་རྒྱས་སུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ཕྱི་ནས་དད་མོས་བྱེད་མཁན་མང་པོ་ཞིག་ཡོང་གི་ཡོད་པ་དེས་ཀྱང་། དམིགས་བསལ་གྱིས་བོད་དོན་ལ་ཕན་ཐོགས་འབྱུང་མི་ཐུབ་པ་སོགས། དགག་ཕྱོགས་ཁོ་ན་རྩལ་འདོན་གྱིས་བཤད་མཁན་རྒྱུན་དུ་ཡོང་གི་ཡོད་ཀྱང་། མགོན་པོ་མཆོག་གི་དགོངས་གཞི་ལ་ཡོད་པ་ནི། ང་ཚོར་སྙིང་ནད་འཛིན་མཁན་ཞིག་ལས་བཏང་སྙོམས་ལ་གནས་མཁན་ཞིག་གལ་ཆེན་ཡིན་པ་དང་། བཏང་སྙོམས་ལ་གནས་མཁན་ཞིག་ལས་བོད་མིའི་ཆོས་རིག་ལོ་རྒྱུས་ལ་དགའ་མོས་དང་དོ་སྣང་བྱེད་མཁན་ཞིག་གལ་ཆེན་ཡིན་པ་དངོས་ཡོད་ཀྱི་བདེན་པ་ཡིན་པའི་ཆ་ནས། ད་ལྟའི་རྒྱ་རིགས་འབོར་ཆེན་ཞིག་བོད་བརྒྱུད་ནང་བསྟན་ལ་དད་མོས་ཆེན་པོ་ཡོད་པ་བརྒྱུད་ནས། བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་ཡང་དངོས་ཡོད་ཀྱི་གནས་ཚུལ་ངོ་མ་དེ་ཡིན་པས། ང་ཚོར་སྲིད་གཞུང་གཅིག་པུ་མིན་པར། རྒྱ་རིགས་མི་དམངས་ཀྱི་རྒྱབ་སྐྱོར་དགོས་པ་དེ་ནམ་ཡང་འབྲལ་ཐབས་མེད་པའི་རྒྱབ་རྩ་བརྟན་ཤོས་དེ་ཡིན། བརྟན་ཤོས་དེ་ཡིན། ལྷག་པར་དུ་ལོ་རབས་70་བའི་ནང་འགོ་ཚུགས་ཤིང་། 80་བར་གསལ་བསྒྲགས་གནང་བའི་དབུ་མའི་ལམ་གྱི་སྲིད་ཇུས་དེ་ལ་ནི། དོ་སྣང་བྱེད་མཁན་གྱི་རྒྱ་རིགས་མི་མང་ཕལ་མོ་ཆེས་དགའ་མོས་བྱེད་ཀྱི་ཡོད་པ་དང་། བོད་རྒྱ་མི་རིགས་གཉིས་ཀྱིས་ཕན་ཚུན་རྒྱུས་ལོན་བྱེད་པ་དང་། གྲོགས་པོ་སྒྲིག་རྒྱུའི་སྡིངས་ཆ་གལ་འགངས་ཆེ་ཤོས་དེ་ཡང་ཡིན། མཚམས་འདིར་ང་ཚོས་གོ་བ་ནོར་མི་ཉན་པ་དེ་ནི། ང་ཚོས་བོད་མི་མང་ལ་རང་བཙན་སླར་གསོ་བྱེད་པའི་ཐོབ་ཐང་མི་འདུག་ཟེར་གི་མེད་པར། ད་ལྟའི་འཛམ་གླིང་གི་དངོས་ཡོད་གནས་ཚུལ་ལ་གཞིགས་ཏེ། ང་ཚོས་རང་བཙན་རྩོད་གི་མེད་པར། བོད་རྒྱ་གཉིས་ཀྱིས་ཕན་ཚུན་ལ་ལྟ་ས་ཡོད་པའི་སྒོ་ནས་འཆམ་མཐུན་དང་མཉམ་གནས་བྱེད་འོས་པའི་གྲོས་འགོ་འདོན་གི་ཡོད་པ་དེ་ཡིན། ལྷག་པར་དུ། ད་ལྟའི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ང་ཚོར་ཆེས་ཡིད་དབང་འཕྲོག་པའི་མ་དཔེ་བསྟན་ཡོད་པ་ལྟར། རྒྱ་ནག་གཙོས་པའི་ཨེ་ཤ་ཡའི་རྒྱལ་ཁབ་ཁག་གིས་ཀྱང་ཕན་ཚུན་བར་དགྲར་འཛིན་གྱི་འཁོན་སེམས་སྤེལ་ཐབས་བྱེད་པ་ལས། ཉེ་འཁོར་ལྟོས་བཅས་ཀྱི་རྒྱལ་ཁབ་ཁག་འཆམ་མཐུན་མཉམ་གནས་བྱེད་འོས་པའི་དགོངས་ཚུལ་ཡང་ཡང་གསུང་གི་ཡོད་པ་དེ་ཡིན། དེ་རིང་ཁ་སང་རྒྱ་ནག་ནང་ལ་ཕལ་ཆེར་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཧ་ལམ་དུང་ཕྱུར་4་ཙམ་ཞིག་རྒྱ་ནག་མི་འབོར་དུང་ཕྱུར་13་14་བཤད་ཀྱི་ཡོད་རེད། ད་འདིའི་ནང་ལ་དུང་ཕྱུར་4་ཟིན་ཙ་ནས་སྒོར་མང་པོ་རེད་བ། ཨོ། དེ་འདྲའི་རྒྱ་ནག་ནང་གི་ནང་པ་དེ་ཚོ་གྲས་ཀྱིས་བོད་ཀྱི་ནང་པའི་ཆོས་ལ་ཡ་ ད་གཞི་ནས་ཅིག་ཤེས་ནས་དད་པ་ཐོབ་པ་ཅིག་བྱེད་བསྡད་ཀྱི་འདུག་བ། རང་བཞིན་གྱིས་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་ཡོང་བསྡད་མཁན། དད་པ་ཐོབ་བསྡད་མཁན་དེ་ཚོའི་གྲས་ཀྱིས་བོད་པའི་དོན་དག་ལ་ཡང་ཅིག་སེམས་ཁུར་དང་ཤ་ཚ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་བ། རྒྱ་ནག་དཔོན་རིགས་མཐོ་རིམ་ཚོའི་ནང་ལ་ཡིན་ནའི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ཁོ་རིམ་པས་རིམ་པས་ཀྱིས་ད་དུས་ཚོད་འགྱུར་བ་འགྲོ་བསྡད་ཡ་ཏན་ཏན་ཡོང་ཡ་ཞིག་རེད་ཤག་ད་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། ཨ་ནི་ང་ཚོས་དེ་ད་གིན་ཁྱེད་རང་ཚོ་ད་དེ་དབུ་མའི་ལམ་སྐོར་ལ་ཡ་དམིགས་བསལ་གྱི་ཡང་ཅིག་གི་དོ་སྣང་རུ་བྱེད་དེ་ཁྱེད་རང་ཚོགས་པར་ཅིག་ད་གིན་ཡིག་རུ་ཅིག་སྤྲད་སོང་། བྱས་ཙང་ཀ་ད་དབུ་མའི་ལམ་ཟེར་དེ་གི་རྒྱ་མི་མཉམ་དུ་ལ་གྲོགས་པོ་སྒྲིག་ཡ་ལ་ཕན་ཐོགས་ཞེ་པོ་ཞིག་འདུག་ང་ཚོ་རང་བཙན་མེད་ཟེར་གོ་མ་རེད། ང་ཚོ་རང་བཙན་ཐོབ་ཐང་ཡོད། ཡོད་དེ་ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་དངོས་ཡོད་གནས་ཚུལ་ལ་བལྟས་ནས་མ་འོངས་པ་ལ་ཡ་རྒྱ་བོད་གཉིས་ཀ་ལོག་ལ་ཕན་པ་ཅིག་ང་ཚོ་བསམ་བློ་གཏོང་གི་ཡོད་རེད། ང་རྟག་པར་ཡུ་རོབ། European Union ཟེར་ཡ་དེ་ང་དཔེ་ཡིད་འཕྲོག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཆ་བཞག་ནས་གང་ལྟར་རྒྱ་མི་རིགས་དང་ཆོས་རྒྱལ་ཚོའི་སྐབས་ནས་གཉེན་འབྲེལ་བྱས་ནས་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། ང་ཚོ་མ་འོངས་པ་ལ་ཡིན་ནའི་ང་ཚོ་འཆམ་མཐུན་བྱས་ནས་ཡག་པོ་ཞིག་བསྡད་ཐུབ་ཡ་ཅིག་དེ་བསམ་བློ་གཏོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་རྒྱ་རིགས་ནང་ལོགས་ནས་ཧབ་ཏ་ཁ་ལ་ཡ་ང་ཚོ་ཐུག་དུས་ཙང་ནས་ཏོག་ཙམ་ཅིག་ག་ཚོད་རེད། ཐག་རིང་པོ་རུ་ཅིག་སྡོད་མཁན་དེ་ཚོ་དེ་མ་མཉམ་དུ་བསྡད་བྱས། ཨ་ནི་ང་ཚོ་དབུ་མའི་ལམ་བྱས་འདུག་བསམ་བཏང་གི་ཡོད་རེད། འདུག་ལབ་དུས་ཙང་ནས་རྦད་རྣམ་འགྱུར་འགྱུར་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་བསྡད་དེ་གི་ད་ལོ་འདིའི་དེ་རིང་ལ་ཅིག་བོད་ཀྱི་གནས་ཚུལ་མ་ཤེས་ན་ད་ག་རེད་མ་གཏོགས་བོད་གནས་ཚུལ་ཤེས་མཁན་གྱི་རྒྱ་མི་ཚོས་ཞེ་པོ་ཅིག་གི་ད་དགའ་མོས་དང་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཨ་ནི་བོད་ནང་གི་ཤེས་ཡོན་ཅན་མང་པོ་ཅིག་གིས་ད་དེ་ལམ་དེ་ཁ་ཡོད་ལག་ཡོད་ཀྱི་ཐབས་ལམ་ཞིག་རེད་ཤག་ཟེར་ནས་མང་པོས་དེ་བཤད་ཀྱི་འདུག་བ། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཆ་བཞག་ནས་རྒྱལ་ཁབ་ཚོ་ཡིན་ནའི་དཔེར་ན་ཟླ་ཉིན་རེད་ང་དེ་ཕོ་བྲང་དཀར་པོར་ཕྱིན་བྱས་དུས་དུས་ད་ཨོ་བྷ་མ་གི་གཞུང་འབྲེལ་གྱི་གསུང་བཤད་རང་ནང་ལོགས་ལ་ཡ་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་འདུག་ཟེར་ནས་རྒྱལ་ཁབ་ཚོས་ལབ་བདེ་པོ་ཆགས་འདུག་བ་དེ། ད་དེ་འདྲ་ཡིན་དུས་ང་ཚོ་དབུ་མའི་ལམ་ཟེར་ནས་འགྲོ་བསྡད་ཡ་དེ་དངོས་གནས་ཅིག་གི་ད་ང་ཚོ་ཉམས་མྱོང་མང་པོ་བསགས་བསམ་བློ་མང་པོ་བཏང་། ཅིག་མཁས་དབང་དེ་འདྲས་དང་ཅིག་ནེ་རུས་མཚོན་པའི་མཁས་དབང་དེ་འདྲས་མང་པོ་ལ་ང་ཚོ་གོ་བསྡུར་བྱས་བསླབ་བྱ་ཉན་ནས་འདུག་ཟེར་ནས་གཏན་འཁེལ་བ་ཅིག་རེད། ད་ཁོ་རིམ་པས་རིམ་པས་ཀྱི་ཁོའི་ནུས་པ་ཅིག་གསལ་ཡོང་གི་ཡོད་པ་བཟོ་ཞིག་འདུག་ས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། ཨེ་བཀྲ་ཤིས་བདེ་ལེགས། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.